ངས་ནམ་རྒྱུན་རྟག་པར་བཤད་སྡོད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་ཆ་བཤད་ཙ་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་དེ་བཤད་སྡོད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ཞིག་ཐུག་པའི་སྐབས་ཡེ་ཤུ་ཆོས་ག་ཚོད་རེད་མི་ཆོས་བརྒྱུད་མི་དེ་ཐུག་པའི་སྐབས་ལ་ང་ནང་པ་ཡིན་བསམ་ན་ལམ་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་རང་ཐག་རིང་འགྲོ་འདུག་ཨ་ནི་ཅིག་ཟོན་དང་ཅིག་ཡང་ཅིག་ཅིག་སླེབས་འདུག་ཨ་ནི་ལྷག་པར་དུ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་ཅིག་པའི་དྲན་བསྡད་པ་ཡིན་ན་ཨ་ནི་བམ་བྱེད་ཡ་ཅིག་འདྲ་ཆགས་པོ་ཆགས་ཏེ་འགྲིག་གི་འདུག་ད་ནི་རྩ་ཡིན་བསམ་འདུག་དོན་ལ་ཡ་ང་ཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན་དོན་དག་ཡིན་ནི་ང་རང་བཙོན་ཁང་ཞིག་ཡར་བཟོས་བྱས་དེའི་ནང་གི་བཙོན་པ་དེ་ཆགས་ཡིན། ཨ་ནི་དབུགས་ཡང་གཏོང་ནུས་ཚད་རུ་མི་ཞིག་ཐུག་པ་ཡིན་ནི་གོམ་པ་ཡང་པའི་རྒྱབ་སྟངས་རུ་པའི་ཅིག་མི་འདྲ་རུ་བྱེད་དགོས་སོ་ཅིག་སོ་སོ་བཙོན་པའི་བཟོ་ཆགས་འདུག་ལོས་བྱེད། མི་ནི་མི་རེད། མི་གཅིག་པ་ཡིན། མི་གཅིག་པ་ཡིན་དུས་ཙང་ནས་ང་རའི་ཉམས་མྱོང་ཡོད་པ་དེ་མི་ལ་བཤད་དུས་ཕན་གི་རེད། ང་ཁྱད་དུ་འཕགས་པ་ཡིན་པ་ཡིན་ན་ངའི་ཉམས་མྱོང་དེ་མི་ལ་ཡར་བཤད་ནས་ཕན་ཡ་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས་ལམ་དང་ལུགས་སྲོལ་འདྲ་པོ་འདྲ་ཆགས་པོ་བྱས་འགྲོ་ཡག་གི་དུས་ཚོད་དེ་ཡོད་རེད། ང་ཚོ་བོད་ལ་ཡ་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡ་འདྲ་ཆགས་པོ་བྱས་བསྡད་པ་རེད། ཁ་ཐུག་དེ་མ་གཏོགས་མི་འདུག་ག་ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཞིག་སྒང་འགྲོ་དགོས་རེད་མ་གཏོགས་ད་གང་སེ་འདྲ་ཆགས་པོ་བྱས་ཕྱིན་བྱས་པས་འགྲིག་ཡ་མི་འདུག་ག་འོ་དེ་འདྲ་རེད། རྩ་བ་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བདེ་སྡུག་གཙོ་བོར་དེ་ཡིད་བློ་ལ་བརྟེན་པའི་བདེ་སྡུག་རེད་ཤག་མིའི་འགྲོ་བ་ལ། ས་དེ་འདྲ་ཡིན་དུས་ད་འཛམ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་ཚང་མ་ལོ་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ད་གཙོ་བོ་སེམས་ཀྱི་སྡུག་བསྔལ་དེ་སེལ་ཡ། སེམས་ཀྱི་སྡུག་བསྔལ་ཉུང་རུ་འགྲོ་ཡ། ད་དེ་ང་ཚོ་ཐབས་ཤེས་བྱེད་དགོས་ཡ་དེ་ད་མིའི་རྣམ་དཔྱོད་ཡོད་པའི་བེད་རུ་དེ་རེད། འོ་དེ་འདྲ་ཡིན་དུས་ད་ཡ་རབས་བྱེད་དགོས་འདུག་འོ་སེམས་པ་བཟང་པོ་བྱེད་དགོས་འདུག་ཡ་རབས་ཀྱི་རྩ་བ་སེམས་པ་བཟང་པོ་དེ་ཆགས་རེད། ཨ་ནི་ཡ་རབས་སྤྱོད་བཟང་བྱེད་ཡ་ཟེར་དེ་ད་སོ་སོའི་བདེ་སྐྱིད་ཡོང་ཡག་གི་རྩ་བ་རུ་དེ་རེད་དོ། དངོས་གནས་དྲང་གནས་ཀྱི་མི་བཟང་པོ་ཞིག་བྱས། མི་ལ་སྐྱག་རྫུན་མ་བཤད། མི་ལ་བསམ་ནག་མ་བྱེད། བསམ་པ་ནང་ལ་བལྟས་ན་སོ་སོའི་སེམས་ནང་ལ་ཡིན་ནའི་བློ་བདེ་པོ་ཅིག་དེ་ངོ་ལྐོག་རྒྱབ་མདུན་བྱེད་མ་དགོས་ཅིག་ཁ་གསལ་གཏིང་གསལ་བྱེད་ཐུབ་པ་ཅིག་ཇི་ཙམ་གྱི་ཁ་གསལ་གཏིང་གསལ་ཕྱི་གསལ་ནང་གསལ་བྱེད་ཐུབ་པ་ཡིན་ན་མི་ཡི་ཡིད་ཆེས་དེ་སོ་སོའི་སེམས་ལ་ཡང་བག་འཁུམས་ནས་མ་བསྡད་ཡ་ཅིག་ཞིག་ཕན་གྱི་འདུག་ཨ་ནི་འཇིགས་སྣང་ཡོང་གི་མ་རེད། འཇིགས་སྣང་ཡོང་དུས་དོགས་པ་སླེབས་ཀྱི་རེད། དོགས་པས་འཇིགས་སྣང་སླེབས། འཇིགས་སྣང་གི་རྐྱེན་པས་ཨེ་ནི་ཞེ་སྡང་ཟེར་བ་སླེབས། འཇིགས་སྣང་མེད་ན་ཨེ་ནི་སེམས་ལྷོད་ལྷོད་ཞིག་སྡོད་ཡག་ཅིག་ཁྱད་པར་ཞིག་འཇོག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཆོས་ཁས་བླངས་ནས་ཡིན་འགྲིག་གི་ཆོས་ཁས་མ་བླངས་ནས་ཡིན་འགྲིག་གི་གང་ལྟར་ཡིན་ནི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ཡིན་ཕྱིན་ཆད་ལ་ད་ང་རང་ཚོ་མི་བཟང་པོ་བྱེད་ཡག་གལ་ཆེན་པོ་འདུག་ཟེར། ད་དུད་འགྲོ་ཡིན་ནི་བཤད་ཡག་གི་མི་འདུག་བ། ཁོ་སྐད་ཡོད་མ་རེད། ཨ་ནི། ད་ག་ཟིག་བསམ་བློ་བཏང་ཡོད། མིའི་འགྲོ་བ་ལ་བསམ་བློ་བཏང་ཡག་ཤུགས་ཆེན་པོ་ཡོད་རེད། དེ་ཡོད་པའི་རྐྱེན་གྱིས་སྐད་ཡིག་ཡོད་རེད། ད་སྐད་ཡོད་རེད། ཨ་ནི་ལྷག་པར་དུ་ཡང་ཡི་གེ་ཡོད་དུ་མི་ཆོག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་མིས་བསམ་བློ་གཏོང་ཡག་རྣམ་དཔྱོད་ཡོད་བསྡད་པ་འདི། བདེ་སྐྱིད་སྒྲུབ་ཡག་ཅིག་གི་ཐོག་ལ་བཏང་ཐུབ་ན་མཁས་པ་རེད། བསམ་བློ་གཏོང་ཡག་གི་རྣམ་དཔྱོད་དེ་རེ་དོགས་མང་པོ་སྐྱེས་ནས་སེམས་ཁྲལ་གནོད་པའི་བཟོ་ཡག་ཐོག་ལ་ཕྱིན་པ་ཡིན་ན་ཨ་ནི་གླེན་པ་རེད། གྱོང་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་རིམ་པ་དང་པོ་དེ་ང་ཚོ་མི་ཞིག་ཡིན་པའི་ངོས་ནས་ད་བསམ་པ་བཟང་པོའི་མི་ཞིག་བྱུང་བ་རེད། དྲང་པོ་དྲང་བཞག་ཁ་ཁ་ཐུག་རྒྱབ་མདུན་ངོ་ལྐོག་མེད་པ་ཅིག་ད་དེ་གལ་ཆེན་པོ་ཞེ་དྲག་རེད་ཤག